ཤི་བའི་ཁ་ཐུག་ལ་ཡ་ཤི་བའི་ཉིན་མོ་དེ། ད་སོ་སོ་མི་ཚེ་རྫོགས་འགྲོ་གི་ཡོད་རེད། ཤི་རྒྱུ་རེད། ཤི་རྒྱུ་ཡིན་དུས་ཙང་ནས་ད་སོ་སོའི་གཉེན་ཉེ་དུ་དང་གཏན་བྲལ་འགྲོ་རྒྱུ་རེད་དེ། དགྲ་ཡིན་ནའི་དགྲ་དེ་མཉམ་དུ་ལ་ད་འགྲོ་ཡ་ཡོད་མ་རེད། དགྲ་དང་ཡི་གཏན་བྲལ་འགྲོ་རྒྱུ་རེད། གཉེན་དང་ཡི་གཏན་བྲལ་འགྲོ་རྒྱུ་རེད། དགྲ་དང་གཉེན་གཉིས་ཆར་ལོ། དེའི་གནས་སྐབས་ལ་གཏན་དུ་བྲལ་ནས་འགྲོ་རྒྱུ་རེད་དེ། ཡིན་ནའི་གཉེན་གྱིས་བསྐོར་ཡོད་ན་ཕལ་ཆེར་སྐྱིད་པ་ཡོད་རེད། དགྲ་བོས་བསྐོར་བསྡད་ཡོད་ན་ཕལ་ཆེར་སྐྱིད་པོ་ཡོད་མ་རེད། ག་རེ་ཟེར་ན་བརྩེ་བ་མི་འདུག་ག་ཁོ་བརྩེ་བས་འདུག་བརྩེ་བའི་ཚོར་བ་ཡོད་བསྡད་པ་ཞིག་འདུག་བསྐོར་བསྡད་ན་ཁོ་སྐྱིད་པོ་འདུག་ག་ས་དེ་འདྲ་ཡིན་དུས་མི་ཚེ་འགོ་ཚུགས་པ་ནས་མི་ཚེ་མཇུག་མ་རྫོགས་བར་དུ་བརྩེ་བ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་ཆོས་སྐད་ཆ་མ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་རེད་འདུག་ག་ང་རང་ཚོའི་ལུས་པོ་དེ་ལ་ཡང་ཁོ་བཟའ་བཏུང་གི་འཚོ་བས་འཚོ་དགོས་པ་ནང་བཞིན་ཁོ་སེམས་ཀྱི་བདེ་སྐྱིད་དེ་བརྩེ་བ་ལ་བརྟེན་ནས་འཚོ་དགོས་ཡ་ཞིག་དེ་གསལ་པོ་ཞིག་རེད། ས་དེ་འདྲ།